ཁོ་རང་ཚོ་ཁམས་བཟང་། ང་རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཁྱེད་རང་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་སོང་། ཡང་དེ་རིང་དངོས་གནས་བྱུང་མགྱོགས་ཀྱི་གྱོད་གཞི་ཅིག་མཉམ་སྤྱོད་ཞུ་ཡ་ཡིན་ད། ད་དེ་ཡིན་ན་རྒྱ་ནག་ནང་ལོགས་བྱུང་མགྱོགས་ཅིག་རེད་ཤག་ར། རྒྱ་མོ་ཅིག་ལ། དེ་ནས་དམིགས་བསལ་གྱི་གནས་ཚུལ་དེ་ཡིན་ན་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་ལྟའི་ཆ་ནས་སྐད་གྲགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་དེ་ཡིན་ན། དེ་རིང་གི་གྱོད་གཞི་དེའི་ནང་བྱུང་བའི་བུད་མེད་དེ་ཡིན་ན་མཛེས་མ་ཞེ་པོ་ཅིག་རེད་ཤག་ར། འཛམ་གླིང་ནང་སྐད་གྲགས་ཆེ་བའི་མཛེས་མ། དེ་ནང་བཞིན་གྱི་འཛམ་གླིང་གི་མཛངས་མའི་གི་འགྲན་བསྡུར་ནང་ལ་སྔོན་མ་མཉམ་ཞུགས་བྱེད་མྱོང་ཡོད་མགྱོགས་ཅིག་རེད་ཤག་བྱས་ཙང་མོ་རང་ཡིན་ན་ད་ཕྱིའི་རྣམ་པ་དང་གཟུགས་བྱད་དང་རྒྱུ་དཔལ་འབྱོར་དང་མིང་དང་ཚང་མ་ཡོད་མགྱོགས་ཅིག་རེད་འདུག་ག་བུ་མོ་དེ། འོ་འདི་འདྲས་ཀྱི་ད་བུད་མེད་དེ་ཡིན་ན་བརླག་ཡས་མེད་པའི་མི་མགོ་སྐོར་བཏང་རྒྱུ་འདི་འདྲས་ཀྱི་གནས་ཚུལ་ཞིག་འདུག་འདི་གསན་རོགས་གནང་། བྱས་ཙང་མ་གསན་གོང་ལ་ཡིན་ན་དུས་རྒྱུན་ནང་བཞིན་ལག་ཐོགས་ཁ་པར་དེ་ཕར་བཞག་གནང་བྱས་ཡིན་ན་ལྷོད་ལྷོད་ཅིག་གསན་རོགས་གནང་། ད་དེ་རིང་གི་གནས་ཚུལ་འདིའི་ནང་གི་མི་སྣ་གཙོ་བོ་ཞིག་འདུག་རྒྱ་མོ་ཞིག་འོ་འདི་མིང་ལ་རྒྱ་སྐད་ཀྱི་ཀྲུང་གོ་ཉུན་ཝང་ཧུང་ཟེར་འདུག་རྒྱ་ནག་གི་ཡིན་ན་དྲ་གྲགས་པ་ཝང་ཧུང་ཟེར་གྱི་རེད་པ། མོ་རང་གི་མིང་དངོས་གནས་དེ་ཡིན་ན་ཡ་ཏན་ན་ཟེར་གྱི། མོ་རང་གི་དྲ་མིང་ཟེར་མ་རེད་པས། དེ་ཡིན་ན་ལི་ཡ་ལི་ཡ་ཟེར་གྱི་རེད་པ། འོ་འདི་བརླག་པའི་གྱོད་གཞི་ཅིག་རེད་ཤག་བརླག་མ་ཟད་མོ་རང་ལྐོག་གསོད་བྱས་པ་རེད་ས། ད་ལྐོག་གསོད་བྱེད་མཁན་སུ་རེད། ག་འདྲས་བརླག་པ་རེད་ཞེས། ཨ་ནི་དེ་རིང་གི་གསར་འགྱུར་ཟེར་མ་རེད། སྒྲུང་འདི་ནང་མཉམ་སྤྱོད་ཞུ་ཡ་ཡིན་ད་ཟེར་བ། ད་གནས་ཚུལ་འདི་ཡིན་ན་འདི་རེད་ཤག་རྒྱ་ནག་ཅིག་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ར། སྐད་གྲགས་ཆེན་པོ་ཆགས་མ་ད་མ་ཆགས་ཆགས་བྱས་ཡིན་ན། ཨ་ནི་མོ་རང་གི་པར་དང་དེ་ཚོ་བརྒྱུད་སྐུར་བྱས་བྱས་མི་དེ་ཚོ་དྲ་རྒྱའི་ནང་ལ། ཨ་ནི་དེ་འདྲའི་བསད་དགོས་རྒྱུ་མཚན་ག་རེ། བུ་མོ་དེ་ཡིན་ན་མི་ཚེ་དངོས་གནས་སྐྱིད་པོ་ཅིག་ཡོང་གི་རེད་ད། མོ་རང་རྣམ་པ་ད་ཚང་མ་ཚང་མགྱོགས་ཅིག་རེད་ཤག་རེད་པ། ད་མོ་རང་གི་མིང་དྲ་རྒྱའི་གི་མིང་ལི་ཡ་རེད་འདུག་ལི་ཡ་ཞེས་པ་དེ་ཡིན་ན་སྤྱི་ལོ་1995ལ་རྒྱ་ནག་གི་ཀོང་ཏུང་ལ་ཞུ་འདུག་འོ་འདི་ལ་སྐྱེས་མགྱོགས་ཅིག་རེད་ཤག་མོ་རང་གི་ནང་མི་དེ་ག་འདྲ་རེད་འདུག་ལབ་ཡིན་ན་པཱ་ལགས་ཨ་མ་ལགས་གཉིས་ཁྱིམ་ཚང་ཡག་པོ་ཅིག་ལ་སྐྱེས་མགྱོགས་རེད་ཤག་རེད་པ། ཁོ་གཉིས་གཉིས་བར་དུ་ལ་བུ་མོ་གཅིག་ལས་ཡོད་མ་རེད་ས། སྔོན་མ་ཡིན་ན་རྒྱ་ནག་གི་སྲིད་བྱུས་ནང་ལ་ཡིན་ན་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མ་རེད་པ། བྱས་ཙང་བུ་མོ་གཅིག་མ་ཞིག་ཡོད་མ་རེད། ད་བུ་མོ་དེ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་བྱམས་སྐྱོང་ཞེ་པོ་ཅིག་བྱེད་ཀྱི་ཡོད་ས། ད་ཆུང་ཆུང་ནས་བྱས་བྱས་ཡིན་ན་བུ་མོ་དེ་གཞས་འཁྲབ་ཡས་ཀྱི་འཛིན་གྲྭའི་ནང་བཏང་། གཞས་བཏང་ཡས་ཀྱི་འཛིན་གྲྭའི་ནང་ལ་བཏང་། སློབ་གྲྭ་བཏང་། སློབ་གྲྭ་ཚར་སོང་ན་ད་འདྲ་ཡོད་རེད་པ། སློབ་སྦྱོང་གི་སློབ་སྦྱོང་སློབ་གྲྭ་ཚར་སོང་ན་ཨ་ནི་སྒྱུ་རྩལ་དེ་འདྲ་སྦྱང་ཡས་ཀྱི་སློབ་གྲྭ་འཛིན་གྲྭ་ནས་བཏང་གི་ཡོད་རེད་ས། བཏང་བྱས་ཡིན་ན་མོ་རང་གི་ཨ་མ་ལགས་དེ་མཛེས་མ་ཞེ་པོ་ཅིག་ཡོད་རེད་ས། ཁྱོད་ཚོའི་གི་ཀོང་ཏུང་ཞེས་པ་དེ་ལ་སྐད་གྲགས་ཆེན་པོ་ཡོད་མགྱོགས་ཀྱི་བུད་མེད་འདྲ་རེད་ས། སྙིང་རྗེ་མོ་བྱས། ཨ་ནི་པཱ་ལགས་ཨ་མ་ལགས་དེ་གཉིས་ཡིན་ནའི་ལ་དཔེ་བརྩེ་བ་ཞེ་པོ་ཡོད་མགྱོགས་བྱས། ནང་མི་ཡག་པོ་བྱས་པ། ཚ་སོབ་སོབ་བྱས། ཨ་ནི་བུ་མོ་དེ་ཡིན་ནའི་ལ་ཆུང་ཆུང་ནས་བྱས་ཡིན་ན་བྱམས་སྐྱོང་བྱས་བྱས་རེད་པ། པ་ཕ་མའི་སྒོ་ང་ནང་བཞིན་བྱམས་སྐྱོང་བྱས་བྱས་ཡིན་ན་མོ་རང་གི་མི་ཚེ་ནང་ལ་དཀའ་ངལ་ཅིག་འཕྲད་མྱོང་ཡོད་མ་རེད་ས། ལ་ནི་མི་སྡུག་ཅག་དེ་འདྲ་མི་ཚེ་ནང་ཅིག་ཐུག་མྱོང་ཡོད་མ་རེད་ས། ད་ཁོང་ཚོའི་གི་ཁོར་ཡུག་དེ་ཡིན་ན་དཔེ་དེ་གཙང་མ་གཙང་རྐྱང་བཟོ་མ་རེད་པས། ཡག་པོ་འདྲ་རེད་འདུག་ཁོ་རང་ཚོ་ནང་མི་ཡག་པོ་ཡིན་དུས་ཙམ་པ་ཡིན་ན་སློབ་གྲྭ་དེ་ཚོ་ཡག་པོ་བཏང་། ཨ་ནི་སློབ་གྲྭ་གྲོལ་ཚར་སོང་ནས་མོ་རང་གཞས་སྦྱང་ག་དང་རོལ་དབྱངས་སྦྱང་ག་དང་དེ་འདྲ་ཕྱིན་བྱས་ཡིན་ན་མོ་རང་གི་ཁོར་ཡུག་དེ་འཚར་ལོངས་བྱེད་པའི་བརྒྱུད་རིམ་ཡོད་མ་རེད་པས། དེ་ནང་ལ། དེ་འདྲའི་སྤྱི་ཚོགས་ཀྱི་མི་འདྲའི་སྡུག་ཅག་འདྲ་དང་འདྲའི་ཐུག་རྒྱུ་དང་དེ་འདྲའི་ཁྱོན་ནས་བྱེད་མྱོང་ཡོད་མ་རེད་ས། དཔེ་དེ་སློབ་གྲྭ་གྲོལ་སོང་ན་ལས་ཨ་མ་ལགས་དང་པཱ་ལགས་མཉམ་དུ་བསྡད། འཚོ་བ་སྐྱེལ། ཧ་ཧུ་བྱེད། སྐྱིད་པོ་བྱས་ནས་བསྡད་བསྡད་རྒྱུ་རེད་ས། དེ་ནས་སློབ་གྲྭ་ཆེན་མོ་མོ་རང་ཕྱིན་བྱས་རེད་པ། སློབ་གྲྭ་ཆེན་མོ་ཚར་བའི་རྗེས་སུ་ཡིན་ན་2021ལོ་ལ་ཡིན་ན་世界小姐澳门ལ་ཞུ་དོ། ཨའོ་མོན་ཞེས་པ་དེ་གི་འཛམ་གླིང་གི་མཛངས་མའི་གི་འགྲན་བསྡུར་ཞིག་བྱུང་འདུག་པས། འོ་འདི་ནང་ལོགས་ལ་མོ་རང་ཡིན་ན་འགྲན་བསྡུར་བྱས་པ་རེད་ས། ད་འགྲན་བསྡུར་བྱས་ཏེ་མོ་རང་ཆུང་ཆུང་ནས་བྱས་ཡིན་ན་མཛེས་མའི་གི་འགྲན་བསྡུར་ནང་འཛུལ་ཞུགས་བྱས་ཀྱི་དེ་འདྲའི་དགའ་པོ་ཞེ་པོ་ཅིག་ཡོད་རེད་ས། ཆུང་ཆུང་ནས་བྱས་དབྱིངས་ཚ་པོ་བྱས། ཨ་ནི་དོ་སྣང་ཡོད་རྒྱུ་འདྲ་མེད་པས། དེ་འདྲའི་ད་སོ་སོའི་གི་མི་ཚེ་ནང་གི་དམིགས་ཡུལ་དེ་ཡིན་ན་མཛངས་མའི་ནང་འགྲན་བསྡུར་བྱས་བྱས་ཡིན་ན་ཨང་དང་པོ་རྒྱལ་ཁ་ཐོབ་ཡས་དེའི་གི་དམིགས་ཡུལ་ཆེན་པོ་ཅིག་ཡོད་རེད་ས། མོ་རང་ལ་ད་མཛངས་མའི་གི་འགྲན་བསྡུར་ནང་འཛུལ་བ་ཡིན་ན་ད་རྒྱལ་སྤྱི་གི་རེད་དོ། ཨ་ནི་མོ་རང་ལ་ཡིན་ན་ད་མི་ཚེའི་ནང་ལོགས་ལ་གཏམ་སྙན་གྲགས་གཅིག་པུ་མེད་པ་བྱས། དངུལ་མང་པོ་རག་ཡ་ད་གོ་སྐབས་ཚོང་གི་གོ་སྐབས་ད་དེ་འདྲ་འདྲ་མི་འདྲ་རག་ཡ་ཅིག་ཡོད་ཙང་ཡིན་ན་མོ་རང་ཡིན་ནའི་ལས་འདི་ནང་འཛུལ་གྱི་ཡིན། མཉམ་ཞུགས་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་ཡིན་ནའི་ལས་རྒྱབ་སྐྱོར་ཞེ་པོ་ཅིག་གནང་བ་རེད་ས། ད་རེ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 ད། བུ་མོ་རང་ཡིན་ན་མི་ཚེ་ནང་ལ་ད་ཆུང་ཆུང་ནས་བྱས་དེ་འདྲ་འཛུལ་ཡིན་ལབ་ཡོད་པ། ད་འཛུལ་ལ་ནི་པཱ་ལགས་ཨ་མ་ལགས་ཀྱིས་དེ་བྱས་འདུག་ག་རྒྱབ་སྐྱོར་གནང་བ་རེད་ས། རྒྱབ་སྐྱོར་གནང་བྱས་ཡིན་ན་དངོས་སུ་2021ནང་ལོགས་ལ་ཡིན་ན་མོ་རང་གིས་མཛངས་མའི་གི་འགྲན་བསྡུར་འདི་ནང་ལ་འཛུལ་བ་རེད་ས། འཛུལ་མ་ཟད་མོ་རང་ལ་ཡིན་ན་རྒྱལ་ཁ་ཐོབ་པ་རེད་ས། ད་རྒྱལ་ཁ་ཐོབ་དུས་ཙམ་པ་ཡིན་ན་ད་སྐད་གྲགས་ཤར་ས། ད་རྒྱ་མི་གི་བུ་མོ་ཅིག་ཡིན་ན་2021ཨའོ་མོན་ཟེར་བ་ དེའི་གི་ཨ་ནི་བྱ་དགའ་འདི་རག་པ་རེད་བྱས་བྱས་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་ཤག་འདི་ག་ལ་ཡིན་ན་མོ་རང་གི་གཟུགས་བྱད་དེ་ཚོ་ཡིན་ནའི་འདྲ། རྣམ་པ་ཡིན་ནའི་འདྲ། དེ་འདྲ་ཚང་མ་ལོ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་ས། སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། འོ་འདུག་བྱས་ཡིན་ན་ད་མོ་རང་མཛངས་མའི་གི་ཨང་དང་པོ་འདི་རག་ཚར་བའི་རྗེས་སུ་ཡིན་ན་མོ་རང་འདི་བྱས་འདུག་ག་རྒྱ་ནག་གི་སྤྱི་ཚོགས་ནང་ལ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་ས། ཨ་ནི་འདི་རག་ཚར་བའི་རྗེས་སུ་ཡིན་ན་མོ་རང་གི་ཏའོ་དབྱིན་ཡོད་པ། རྒྱ་མི་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བརྙན་ཐུང་སྟོན་ཡས། སོ་སོའི་གི་འཚོ་བ་སྟོན་ཡས། ཨ་ནི་འདྲ་ཡོད་རེད་པ། ཚོང་རྒྱབ་ཡས་འདྲ་མང་པོ་ཞེ་པོ་ཅིག་བྱས་བྱས་ཡིན་ན་དངུལ་ཡིན་ནའི་ལས་ཧང་སང་མང་པོ་རག་པ་ཟེར་བ། ད་མོ་རང་བུ་མོ་ཆུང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 ་གི་དུས་ནས་པཱ་ལགས་ཨ་མ་ལགས་ཀྱིས་བཀའ་དྲིན་ཆེན་པོ་བྱས། ཡག་པོ་ཡིན་དུས་པཱ་ལགས་ཨ་མ་ལགས་ལ་པེ་ཤག་སྤྲད། ཁང་པ་ཉོས། སྐྱིད་པོ་བྱས་བྱས་པ། ད་མོ་རང་ལོ་ཆུང་ཆུང་ནས་བྱས་རེད་པ། འོ་འདུག་བྱས་ཡིན་ན་ད་མོ་རང་ཡིན་ན་རྒྱ་ནག་ནང་ལོགས་ལ་སྐད་གྲགས་ཞེ་པོ་འགྲོ་བསྡད་རེད་ས། སྐད་གྲགས་འགྲོ་དུས་ཙམ་པ་ཡིན་ན་2023ནང་ལོགས་ལ་ག་བྱེད་འདུག་ལབ་ཡིན་ན་མོ་རང་ལ་གྲོགས་མོ་ཅིག་རག་པ་རེད་ས། གྲོགས་མོ་དེ་ཡིན་ན་འདི་རེད་ཤག་མིང་ལ་ལི་ཡི་ཧྥེ་ཟེར་གྱི་རེད་པ། ལི་ཡི་ཧྥེ་ལབ་དེ་ངོ་ཤེས་བྱས་ཡིན་ན་འདུག་བྱས་ནས་ཞེ་དྲག་འགྲོ་ཡོད་མ་རེད་ས། ཡིན་ནའི་ལས་ཁོ་གཉིས་གཉིས་ཀྱི་གྲོགས་མོའི་གི་མཛའ་བཤེས་ཡོད་མ་རེད་པས། འོ་འདི་ཧང་སང་ཡང་གཏིང་ཟབ་པོ། མི་ཚེ་གཅིག་ཆུང་ཆུང་ནས་གྲོགས་མོ་ཆགས་རྒྱུ་ནང་བཞིན་འབྲེལ་བ་ཡག་པོ་ཆགས་པ་ས། གྲོགས་མོ་ཡག་ཤོས་ཅིག་ཡོད་མ་རེད་པས། འོ་དེ་འདྲ་ཅིག་ཆགས་པ་རེད་ས། ཨ་ནི་ཆགས་དུས་ཙམ་པ་ཡིན་ན་ད་ཁོ་གཉིས་གཉིས་ཀྱི་དུས་ཚོད་མང་ཆེ་ཅིག་མཉམ་དུ་བཏང་བྱས་ཡིན་ན་གྲོགས་མོ་མཉམ་དུ་རེད་པ་བཏང་བྱས་ཨ་ནི་དེ་བྱེད་དགོས་རེད་ས། སོ་སོའི་གི་སེམས་ནང་སྐད་ཆ་བཤད་ས། ཡང་མིན་ན་ཕྱི་ལོགས་ལ་ཁྲོམ་ལ་འཆམ་འཆམ་འགྲོ་དུས་མཉམ་དུ་ཕྱིན། དུག་ལོག་ཉོས། མཛེས་བཟོ་བྱེད་ག་ཕྱིན། འདི་འདྲ་ཡོད་རེད་པ། མི་ཚེ་སྐྱིད་པོ་བྱས་བསྡད་བསྡད་ཡོད་རེད་ས། ད་གྲོགས་མོ་དེ་ཡིན་ན་ད་ལོ་གཉིས་ཙམ་ཞིག་ནང་ལོགས་ཡིན་ན་གྲོགས་མོ་དེ་ད་མོ་རང་གི་དོན་དག་ལ་ག་རེ་ཡིན་ནའི་ཤིའུ་ཟེར་ནས་ལས་འདུག་བྱས་ནས་ད་ཤི་རང་གི་དོན་དག་ང་ཤི་འོ་མ་བྱུང་ནས་ཤི་གི་ཡིན་ལབ་མེད་པའི་གྲོགས་མོ་ཡག་ཤོས་འོ་དེ་འདྲ་ཆགས་པ་ས། ཆགས་དུས་ཙམ་པ་ཡིན་ན་ད་མོ་རང་གི་སེམས་ནང་ལོགས་ལ་ཡིན་ནའི་ལས་ལི་ཡ་ཞེས་པ་དེ་མཛངས་མའི་ནང་འགྲན་བསྡུར་དུ་འགྲོ་མཁན་དེ་རེད་པ། ད་དངོས་གནས་འོ་རང་ངའི་མི་ཚེ་ནང་གྲོགས་མོ་ཡག་པོ་ཅིག་རག་སོང་། ད་དེ་ཡིན་ན་མི་ཚེ་ནང་གི་གྲོགས་མོ་ཡག་ཤོས། ད་ང་རའི་པཱ་ལགས་ཨ་མ་ལགས་ཕར་བཞག་བྱས་ཡིན་ན་མི་གལ་ཆེ་ཤོས། གྲོགས་མོ་ཡག་ཤོས། སེམས་ནང་སྐད་ཆ་བཤད་ས་ཡིན་ནའི་འདྲ་ཚང་མ་ལོ་ཡིན་ན་ལི་ཡི་ཧྥེ་ལབ་ཞིག་འདུག་ག་བུད་མེད་ཅིག་ལོ་གཉིས་ཐུག་བྱས་ལོ་གཉིས་ནང་ལ་གྲོགས་མོ་ཡག་ཤོས་ཆགས་རྒྱུ་ཞིག་འདུག་ག་འོ་འདི་ཡིན་ལབ་དེར་གསར་པ། འོ་འདུག་བྱས་རྒྱ་མི་ཡིན་ན་གྲོགས་མོ་ཡག་ཤོས་ལ་ཀུའེ་མི་ཟེར་གྱི་འདུག་ག་གྲོགས་མོ་ཡག་ཤོས་ཡིན་བྱས་བྱས་ཡིན་ན་ད་མོ་རང་གི་གནས་ཚུལ་ཚང་མ་བཤད་ཆོག་རེད་པ། ཨོ་ད་2021མཛངས་མའི་འགྲན་བསྡུར་ནང་འཛུལ་དུས་ཙམ་པ་ཡིན་ན་ཨ་ནི་གོ་སྐབས་ག་རེ་རག་ཡོད་མེད། པེ་ཤག་ག་ཚོད་ཡོད་མེད། ཨ་ནི་དེ་ནས་ཡིན་ན་ད་ནང་གི་ལོ་རྒྱུས་ད་གྲོགས་མོ་ལབ་དུས་གློ་དང་སྙིང་དང་མཆིན་པ་དང་ག་རེ་ཡིན་མེད་ཚང་མ་བཤད་ས་རེད་པ། འདི་ནང་བཞིན་གྱི་ལི་ཡི་ཧྥེ་ལབ་དེ་ཡིན་ནའི་ལས་མི་ཚང་ཕྱུག་པོའི་གི་བུ་མོ་ཅིག་རེད་ཤག་ཟེར་གྱི་རེད་པ། དང་པོ་དེ་བ་ཡིན་ན་བྱས་ཙང་མོ་རང་ཡིན་ནའི་ལས་ད་ད་ལྟ་ཁོང་ཚོའི་གི་འཚོ་བ་སྐྱེལ་ས་ས་ཆ་འབྱོར་པ་ཀོང་ཏུང་ལབ་དེ་ལ་ཡིན་ན་ཨ་ནི་མི་མང་པོ་ངོ་ཤེས་ཡས་འབྱོར་པ། ཚོང་ཁང་ཆེན་པོ། སྦྱིན་བདག་ཆེན་པོ། བཟོ་ཚོང་ཁང་ཆེན་པོའི་གི་སྦྱིན་བདག་མང་པོ་ངོ་ཤེས་བྱས་ཡིན་ན་ཨ་ནི་འདུག་བྱས་འབྲེལ་བ་ཞེ་པོ་ཡོད་རྒྱུ་འདྲ་ཅིག་རེད་ས། ལི་ཡི་ཧྥེ་ཞེས་པ་དེ་ཡིན་ན་སྔོན་མ་གི་ནང་མི་དེ་ཡིན་ན་མོ་རང་སྔོན་མ་ཡིན་ན་ནང་མི་ཡག་པོ་ཞེ་པོ་ཅིག་ཡོད་རྒྱུ་འདྲ་རེད་ས། ཕྱུག་པོ་བྱས། ཨ་ནི་ཚོང་བདག་ཆེན་པོ་དུག་ལོག་གོན་ཡ་སོ་ད་དེ་འདྲའི་ཀྱང་བྱེད་བདེ་བོ་རེད་ས། ད་འོ་འདུག་བྱས་ཡིན་ན་གཉིས་ཀ་ལོ་ད་འདུག་བྱས་ནས་རྒྱུ་ཕྱུག་པོ་གི་བུད་མེད་ཅིག་རེད་འདུག་ག་ཡང་འོ་འདུག་བྱས་ཡིན་ན་ཉི་མ་གཅིག་2023ནང་རེད་ཤག་རེད་པ། ལི་ཡ་ཞེས་པ་མཛངས་མའི་གི་འགྲན་བསྡུར་ནང་འགྲོ་མཁན་གྱི་བུད་མེད་སྙིང་རྗེ་མོ་འདི་ལ་ག་རེ་བཤད་འདུག་ལབ་ན་ཁ་པར་སླེབས་སོང་ཟེར་བ། ཞོགས་ཀས་ད་པ་ཕ་མས་བཤད་པ་དང་ཁ་པར་སླེབས་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་མོ་རང་གི་གྲོགས་མོ་ཡག་ཤོས་ལི་ཡི་ཧྥེ་ལབ་ཞིག་འདུག་འོ་འདི་ཡིན་ན་ད་མོ་རང་དགའ་རོགས་མཉམ་དུ་ཁ་བྲལ་བ་ཡིན། དགའ་རོགས་བྱུས་ཟེར་བ་ཡང་བུ་ཆེ་འོ་འདི་གཉིས་གཉིས་རྒྱག་རེས་ཤོར་བྱས་ཡིན་ན་ཁ་ཁ་བྱས་པ་ཡིན། ད་ང་སེམས་པ་སྐྱིད་པོ་ཅིག་མི་འདུག་ཟེར་བ། སྐྱིད་པོ་ཅིག་མི་འདུག་ཨ་ནི་ང་གཉིས་གཉིས་གཅིག་འཆམ་འཆམ་འགྲོ་ད་ཟེར་བ། འཆམ་འཆམ་འགྲོ་ས་དེ་ནི་ཧྥི་ལི་པིན་ལ་འབྱོར་བ་འོ་འདི་ལ་རེད་ཤག་ད་ང་ནང་འཛུལ་ཏེ་འདི་བྱེད་དུས་ཙམ་པ་ཡིན་ན་ཁོ་དང་ང་བར་དུ་ལ་འཚོ་བ་སྐྱེལ་བསྡད་རྒྱུ་སྔོན་མ་དེ་ཚོ་ཀྱང་སེམས་ནང་འཁོར་བསྡད་འདུག་སེམས་པ་སྐྱིད་པོ་ཅིག་མི་འདུག་བྱས་ཙང་ཡིན་ན་ད་ཁོ་རང་ཚོ་རྒྱ་ནག་མིན་པ་བྱས་ས་ཆ་གཞན་པ་ཅིག་ལ་འཆམ་འཆམ་འགྲོ་ད་ཟེར་ལབ་ནས་འབོད་སྐུལ་བྱས་པ་རེད་ས། རེ་བ་བརྒྱབ་ས། ད་ལི་ཡ་ལབ་དེ་ཡིན་ན་བུ་མོ་མཛངས་མ་འགྲོ་མཁན་དེ་ཡིན་ན་ཨ་ནི་སོ་སོའི་གི་གྲོགས་མོ་ཡག་ཤོས་རེད་པ། ད་གྲོགས་མོ་བྱས་བྱས་ལོ་གཉིས་ཕྱིན་པ་རེད་པ། ཡང་ད་སྐད་ཆ་ག་རེ་བཤད་ཚང་མ་ཤེས་ཡོད་རེད་པ། ཡང་ལི་ཡི་ཧྥེ་ལབ་དེ་ཡིན་ནའི་ལས་སོ་སོའི་གི་ཆེད་དུ་ཡིན་ན་མོ་རང་གི་ཆེད་དུ་ཡིན་ན་རང་སྲོག་བློས་བཏང་གི་ཡིན་ལབ་གྲོགས་མོ་དེ་འདྲའི་ཡག་པོ་ཆགས་བསྡད་ཡོད་རེད་པ། མོ་རང་གི་སེམས་ནང་ལ་གལ་སྐུ་ཞིག་དོགས་པ་དང་གལ་སྐུ་ཞིག་མ་བསམ་གལ་མ་སྐྱེས་བྱས་རེད་པ། འོ་འདུག་བྱས་ཡིན་ན་ཁོ་གཉིས་གཉིས་ཧྥི་ལི་པིན་ཕྱིན་པ་རེད་ས། ཉིན་མོ་འདི་ཁོ་རང་གནམ་གྲུ་ཉོས་བྱས་རེད་པ། ད་ཁོང་ཚོ་རྒྱུ་ཕྱུག་པོ་རེད་པ། གནམ་གྲུ་པ་སེ་ཉོས་བྱས་ཡིན་ན་ལམ་སང་ཁོ་རང་ཕར་ཕྱིན་པ་རེད་ས། ཕར་བྱས་ཡིན་ན་ཧྥི་ལི་པིན་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་མང་པོ་འཛོམས་ས་འདྲ་སྐར་མ་ལྔ་གི་མགྲོན་ཁང་ཆེན་པོ་སྐད་གྲགས་ཆེན་པོ་འདྲ་ཡོད་རེད་པ། དེ་འདྲ་ནང་བསྡད་པ་ས་ཉི་མ་ཁ་ཤས་ཤིག་རེད་པ། དེ་བྱས་ཡིན་ན་ཧྥི་ལི་པིན་ནང་ལོགས་ལ་ད་ཁོ་གཉིས་གཉིས་གྲོགས་མོ་སོང་ཙང་ཡིན་ན་ ས་ཆ་འདྲ་སྙིང་རྗེ་མོ་རྒྱ་མཚོའི་མཐའ་གི་སྙིང་རྗེ་མོ་འདྲ་ཡོད་ས་རེད་པ། དེ་ཚོ་ལ་སྐོར་ར་རྒྱག་པ་ཕྱིན། འཁྱམ་ག་ཕྱིན། ཚོང་ཁང་ནང་ཚོང་རྒྱག་པ་ཕྱིན། ཚོང་རྒྱག་པ་ནང་བཞིན་ཅ་ལག་ཉོ་ག་ཕྱིན། འདུག་བྱས་ནས་ཉི་མ་ཁ་ཤས་ཤིག་བསྡད་པ་རེད་ཟེར། ཉི་མ་ཁ་ཤས་བསྡད་དུས་ཙམ་པ་ཡིན་ན་ཨ་ནི་མོ་རང་གི་གྲོགས་མོ་ཞིག་འདུག་ག་ལི་ཧྥེ་ལབ་དེ་ག་རེ་བཤད་འདུག་ལབ་ཡོད་ན། ང་མི་ཅིག་ཐུག་ཡོད་ལབ་ཤག་མི་དེ་ཡིན་ན་རྒྱ་མི་རེད་ཟེར་བ། རྒྱ་མི་བྱས་ཡིན་ན་ཨ་ནི་ད་ལྟ་ཧྥི་ལི་པིན་ནང་ལོགས་ལ་ཚོང་ཆེན་པོ་རྒྱབ་མཁན། བཟོ་ཚོང་ཁང་ཆེན་པོ་རྒྱབ་མཁན་དེ་འདྲའི་བདག་པོ་འདྲ་རེད་ཟེར་བ། ད་འདི་དང་ཐུག་འཕྲད་ཅིག་བྱེད་དགོས་ཡོད། དེ་རིང་དགོང་དག་ཁ་ལག་འདི་ང་གཉིས་གཉིས་ཁོ་མཉམ་དུ་ཟ་དགོས་ལབ་འདུག་ག་ཡང་ད་བུ་མོ་དེ་ཡིན་ན་ཧྥི་ལི་པིན་སླེབས་བྱས་ཡིན་ན་ཉི་མ་ཁ་ཤས་ཕྱིན་པ་རེད། ཁོ་གཉིས་གཉིས་ཕྱི་ལོགས་མང་པོ་འཁྱམས་བྱེད་དུས་ཙམ་པ་ཨ་ནི་མི་གཅིག་ཐུག་ག་འགྲོ་ལབ་དུས་ཙམ་པ་མོ་རང་གིས་དོགས་པ་གང་ཡང་ཟ་ཡ་མ་རེད་ཟེར། འདི་ག་ལ་སྦྱིན་བདག་ཆེན་པོ་རེད་ལབ་དུས་ཙམ་པ་ཡིན་ན་ད་བུ་མོ་དེ་ཚོ་འགྲོ་སོང་ཆེན་པོ་རེད་པ། ཡང་ས་ཡང་ས་ཡང་འགྲོ་སོང་བཏང་བསྡད་མཁན་སོང་ཙང་ཡིན་ན་ད་སྦྱིན་བདག་ཆེན་པོ་ཐུག་དུས་ཙམ་པ་ཡིན་ན་ཨ་ནི་འགྲིག་རེད་ལབ་འདུག་ག་ད་དེའི་ཉིན་མོ་དེ་ཡིན་ན་ཁོ་གཉིས་གཉིས་མཛེས་བཟོ་བྱས་བྱས་ཡིན་ན་སྙིང་རྗེ་མོ་ཞེ་པོ་བཟོས་བྱས། ལྕམ་ལྕི་ལ་མོ་ནང་བཞིན་བཟོས་བྱས་ཡིན་ན་ཨ་ནི། སྦྱིན་བདག་ཆེན་པོ་དེ་ཐུག་ག་ཕྱིན་པ་རེད་ཟེར། དེའི་དགོང་དག་དེར་བ་མགྲོན་ཁང་རྫིག་པོ་ཅིག་ནང་ལོགས་ལ། ཨ་ནི་ཐུག་ག་འགྲོ་དུས་ཙམ་པ་ཡིན་ན། ཨ་ནི་མར་ཁ་ལག་ཟ། སྐད་ཆ་བཤད་སླེབས་དུས་ཙམ་པ་ཡིན་ན། ལི་ཡི་ཧྥེ་ལབ་གྲོགས་མོ་ཞིག་འདུག་ག་དེ་གཅིག་པུ་མར་སླེབས་སོང་ལབ་ཟེར་བ། ཐོན་སླེབས་བྱས་ཡིན་ན། ཨ་ནི་བུ་མོ་དེ་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར། མཛངས་མ་དེ་རེད་པ། མཛེས་མ་འགྲན་བསྡུར་ཞུགས་མཁན་དེ། ཨ་ནི་མོས་ག་རེ་བྱས་འདུག་ལབ་ཡིན་ན། ད་ལྟ་མི་གཅིག་འདུག་ག་རྒྱ་མི་གཅིག་འདུག་ག་འོང་དེ་ལ་བཙོངས་བཞག་ཤག་ཟེར། སོ་སོའི་གི་གྲོགས་མོ་ཡག་ཤོས། བཙོང་ཡ་དེ་ཡིན་ན་ཨ་རིའི་གི་སྒོར་མོ་ཨ་སྒོར་ཁྲི་80། 80万美元ཟེར་གྱི་རེད་པ། 约540万元人民币的赎金ཟེར། ཨ་ནི་རྒྱ་ནག་གི་སྒོར་མོ་ཡིན་ན་ཁྲི་540་ཙམ་ཅིག་གི་ཨ་ནི་པེ་ཤག་ལེན་བྱས་རེད་པ། བུ་མོ་དེ་བཙོངས་པ་རེད་ཟེར། མཛེས་མ་དེ་མི་དེ་ལ། ད་མི་དེ་ག་འདྲ་རེད་འདུག་ལབ་ཡིན་ན་མོའི་ཁ་ནས་བཤད་ཀྱོག་གི་དེ་འདྲས་ཧྥི་ལི་པིན་ནང་ལོགས་ལ་རྒྱ་མི་ཚོང་ཆེན་པོ་རྒྱབ་མཁན། བཟོ་ཚོང་ཁང་ཡོད་ཀྱོག་གཏམ་སྙན་གྲགས་ཡོད་ཀྱོག་དེ་འདྲས་ཁྱོན་ནས་མ་རེད་ཤག་ཟེར་གི། ཧྥི་ལི་པིན་ནང་ལོགས་ལ་བུ་མོ་དེ་འདྲས་འདི་བྱེད་མཁན་ཞིག་མེད་པས། མི་ཚོང་རྒྱབ་མཁན་ཡོད་རེད་པ། མི་ཚོང་རྒྱབ་བྱས་ཡིན་ན་གཅིག་ནས་བུ་མོ་དེ་མཛེས་མ་བྱས། གཉིས་ནས་ཡིན་ན་རྒྱ་ནག་ནང་ལོགས་སྐད་གྲགས་ཆེན་པོ་བྱས། ད་གོ་ལ་ཁོ་རའི་ནང་སྐད་གྲགས་ཆེན་པོ་ཡོད་ཀྱོག་གི་བུ་མོ་ཅིག་རེད་པ། བུ་མོ་སྐད་གྲགས་ཆེན་པོ་དེ་འདྲས་མཛེས་མ་དེ་འདྲས་ཅིག་ཁོ་ཚོས་མི་ཚོང་རྒྱབ་པ་ཡིན་ན་ཁོ་ཚོས་ད་མི་སྡུག་ཅག་འདྲ་ལ་བཙོངས་བྱས་རེད་པ། ཨ་ནི་དེ་བས་ཀྱང་དངུལ་མང་ལེན་ཞིག་མེད་པས། ས་ཡ་མང་པོ་ལེན་ཞོར་འོང་དེ་འདྲས་བྱས་པ་རེད་ཟེར། ད་འོང་འདུག་བྱས་ཡིན་ན་བུ་མོ་དེ་ཡིན་ན་ཧྥི་ལི་པིན་ནས་བརླག་པ་རེད་པ། ད་བརླག་དུས་ཙམ་པ་ཡིན་ན་ཕ་མས་འབྲེལ་བ་བྱེད་དུས་ཙམ་པ་བཅད་མི་འདུག་ཟེར། ཁ་པར་རྒྱག་མི་འདུག་ཟེར། འདུག་བྱས་ནས་བུ་མོ་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར། ད་མོ་རའི་གྲོགས་མོ་དེ་ནི་མི་ནམ་རྒྱུན་ནང་བཞིན་ཕར་རྒྱ་ནག་ལ་ཕྱིན་བྱས་ཡིན་ན་འཚོ་བ་སྐྱེལ་བསྡད་ཡོད་ཟེར་བ། ཨ་ནི་བུ་མོ་དེའི་པ་ཕ་མས་སྐད་ཆ་དྲིས་འདུག་ངའི་བུ་མོ་ག་པར་ཡོད་ལབ་དུས་ཙམ་པ་བཅད་བཤད་རོགས་བྱེད་མི་འདུག་ཟེར། ད་འུ་ཐུག་བྱས་ཡིན་ན་ཁོ་གཉིས་གཉིས་ཀྱི་པ་ཕ་མས་རེད་པ། ཨ་ནི་ཉེན་རྟོག་པ་ལ་རྩིས་སྤྲད་འདུག་ག་རྩིས་སྤྲད་དུས་ཙམ་པ་ཡིན་ན། ཨ་ནི་ཉེན་རྟོག་པས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གི་གྲོགས་མོ་འདི་དང་ད་ཕ་མ་གཉིས་ཀྱི་ལག་པ་རེད་པ། ཡང་ཉེན་རྟོག་པ་ལ་པུ་ལིས་ལ་ལབ་དུས་ཙམ་པ་ཡིན་ན། ངའི་བུ་མོ་དང་མོ་རང་གི་གྲོགས་མོ་ཡག་ཤོས་འདི་ཡིན་ན་ཧྥི་ལི་པིན་ལ་ཕྱིན་སོང་ཟེར་བ། འགྲོ་དུས་ཙམ་པ་ཡིན་ན་ཁ་པར་ཅིག་སླེབས་སོང་། དེ་རྗེས་ནས་ཁ་པར་ཁྱོན་ནས་སླེབས་མ་སོང་། ཁོ་གཉིས་གཉིས་འཁྱམས་བསྡད་ཀྱོག་གི་ད་པར་བཟོ་ད་དེ་འདྲ་མཐོང་སོང་། ཕ་མ་གཉིས་ནས་བློ་བདེ་པོ་ར་བྱུང་སོང་། དེ་འདྲ་བསམ་བློ་སྡུག་པོ་ཕྱོགས་ནས་ཁྱོན་ནས་རང་འཁོར་མ་སོང་། ཡིན་ནའི་ལས་ཟེར་བ། ང་གཉིས་ཚོའི་གི་བུ་མོ་དེ་ཡིན་ན་ད་ད་ལྟ་བར་དུ་འདུག་མི་འདུག་ཟེར་བ། ཁ་པར་བཏང་བྱས་ནས་གྲོགས་མོ་ཡག་ཤོས་དེ་ལ་སྐད་ཆ་དྲིས་དུས་ཙམ་པ་ཡིན་ན། མོས་ག་རེ་བཤད་འདུག་ལབ་ཡིན་ན་ཕ་མ་ལ་རེད་པ། ང་སྔོན་ལ་ལས་ཀ་ཅིག་ལས་ཀ་འདི་ཐོན་སོང་། སོང་འདི་རྐྱེན་བྱས་ནས་ཚུར་ལོག་སླེབས་ཡིན། རང་གི་བུ་མོ་ནི་ཧྥི་ལི་པིན་ལ་བསྡད་ཡོད་རེད། དེ་རྗེས་ནས་ང་ཡི་འབྲེལ་བ་བྱུང་མ་སོང་། ཧ་གོ་མ་སོང་ལབ་འདུག་ག་སོ་སོའི་བུ་མོ་སོ་སོ་ཁ་པར་བཏང་བྱས་ཡིན་ན་འཚོལ་ལབ་འདུག་ག་འོ་དེ་འདྲ་ལབ་འདུག་ལབ་ཤག་ཉེན་རྟོག་པ་ལབ་འདུག་ག་ལབ་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་གྲོགས་མོ་ཞིག་འདུག་ག་དེ་སུ་དང་འབྲེལ་བ་བྱས་ཡོད་མེད་ཁ་པར་བརྒྱུད་བྱས་དེ་ཚང་མ་ལོ་CC ཀེམ་ར་ལྟ་བྱས་ཧྥི་ལི་པིན་གྱི་ཉེན་རྟོག་པ་མཉམ་དུ་རེད་པ། ཨ་ནི་ལྟ་དུས་ཙམ་པ་ཡིན་ན། མཐའ་མའི་ཐག་གཅོད་དེ་ཁོ་གཉིས་གཉིས་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་དེ་འདྲས་ཅིག་ནང་ཡར་འཛུལ་ཤག་ཟེར། འཛུལ་བྱས་ཡིན་ན་མར་ཐོན་སླེབས་དུས་ཙམ་པ་ཡིན་ན་གྲོགས་མོ་དེ་མར་ཐོན། བུ་མོ་དེ་མར་ཁྱོན་ནས་ཐོན་སླེབས་མ་སོང་ཟེར་བ། དེ་རྗེས་ནས་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་བུ་མོ་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཨ་སྒོར་ཁྲི་80་བྱས་ནས་བཙོངས་བཞག་ཤག་ཟེར། ཕ་གི་ཧྥི་ལི་པིན་གྱི་དེ་འདྲས་མི་ཚོང་རྒྱབ་མཁན་ཡོད་རེད་པ། མི་ཚོང་ཚོང་རྒྱབ་མཁན་དེ། ད་མི་ཚོང་ཚོང་རྒྱབ་མཁན་གྱི་ཡིན་ན་བུ་མོ་དེ་ག་རེ་བྱེད་བཅུག་འདུག་ལབ་ཡིན་ན། འདི་བྱས་ཤག་འདི་འདྲས་གཟུགས་པོ་བཙོང་མཁན་སྨད་འཚོང་མ་ཟེར་མ་རེད་པས། འོ་འདི་འདྲས་བྱེད་བཅུག་རེད་ཟེར། པེ་ཤག་མང་པོ་ལེན་བྱས་རེད་པ། འདི་འདྲས་སྦྱིན་བདག་ཆེན་མོ་སྤོ་ཞེ་ན་ཚ་པོ་འདྲ་འདུག་ག་དེ་ཚོ་ལ་མཉམ་དུ་བསྡད་བཅུག་ཡོད་ཆོག་ར། དེ་འདྲས་བྱས། གལ་སྲིད་བུ་མོ་དེ་བསྡད་མ་བསྡད་པ་བྱས་དེ་འདྲས་ནི་ཕར་རྒྱག་རེས་རྒྱབ་འདྲ་བྱས་པ་ཡིན་ན་ཉེས་རྡུང་བཏང་ཡ་ཆོག་རེད་པ། ཉེས་རྡུང་བཏང་ཉེས་རྡུང་གྲ་མ་བཏང་འདྲ་བྱེད་དགོས་རེད་ཟེར། དེ་ནས་བུ་མོ་ད་ནང་མི་དེ་ཡིན་ན་ཉེན་རྟོག་པ་ལབ་བྱས་ཡིན་ན་འདུག་བྱེད་དུས་ཙམ་པས་ད་སྐྱབས་ཡས་ཀྱི་དངུལ་དང་སྤྲད་ཟེར། ད་ཇག་པ་དེ་ལ་རེད་པ། ཇག་པ་དེ་ཆ་རྐྱེན་བཏོན་སོང་། དངུལ་འདྲ་ཅིག་ཁྱེར་ཤོག་ཟེར་བ། ང་ཚོས་བུ་མོ་སྤྲད་འོ་ལབ་དུས་ཙམ་པས་ནང་མི་དེ་ཡིན་ནའི་ལ་དངུལ་སྤྲད་པ་རེད་ཟེར། དངུལ་སྤྲད་ཚང་མ་བྱས་ཚར་བའི་རྗེས་སུ་ཡིན་ན་བུ་མོ་དེ་ནི་བསད་ཚར་ཤག་ཟེར། ད་བསད་ཀྱི་རྒྱུ་མཚན་འདི་ག་རེ་བཤད་ཀྱི་འདུག་ལབ་ཡིན་ན། བུ་མོ་འདི་ཡིན་ན་དེ་འདྲ་སྤོ་འདྲ་སྦྱིན་བདག་ཞེད་སྣང་ཚ་པོ་འདྲ་ཡོད་རེད་པ། དེ་ཚོ་མཉམ་དུ་བསྡད་བཅུག་ད་ཞང་ཚོ་མ་ཟེར་བ་དེ་འདྲའི་སྨད་འཚོང་མའི་ལས་ཀ་བྱེད་བཅུག་ཡིན་ས་རེད་པ། ད་བུ་མོ་དེ་ཡིན་ན་ཆུང་ཆུང་ནས་བྱས་ཕ་མའི་གི་བྱམས་སྐྱོང་ནང་འཚར་ལོངས་བྱེད་རྒྱུ་རེད། ཨ་ནི་འཚོ་བ་ལ་དཀའ་ངལ་འདྲ་འཕྲད་མྱོང་མ། ད་མི་ཞེད་སྣང་ཚ་པོ་འདྲ་ཅིག་མཉམ་དུ་བསྡད་ལབ་དུས་ཙམ་པ་ཡིན་ན། མི་ཇག་པ་དེ་བྱེད་བཅུག་རྒྱུ་མི་ཚོང་རྒྱབ་མཁན་དེ་བྱེད་ལབ་རྒྱུ་ཚང་མ་མོ་རང་བྱས་ཡོད་མ་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་དེ་ཚོ་ཁོང་ཁྲོ་ཟ་བྱས་ཡིན་ན་ཨ་ནི་མཛེས་མ་དེ་ཡིན་ན་བསད་བཞག་པ་རེད་ཟེར། ད་འོ་འདུག་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་ད་མཛེས་མ་འདི་བསད་པ་རེད་ཟེར་དུས་ཙམ་པ་ཡིན་ན། གནས་ཚུལ་འདི་སྐད་གྲགས་ཆེན་པོ་ཆགས་པ་ར། ཁྱབ་ཆེན་པོ་ཆགས་དུས་ཙམ་པ་ཡིན་ན་ཨ་ནི་ཡིན་ན་སྐད་གྲགས་བཞག་འདུག་ག་འོ་ཡ། ཨ་ནི་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཉེན་རྟོག་པས་ལབ་འདུག་ག་ཡང་མོ་རང་གི་གྲོགས་མོ་འདི་ཡིན་ན་བཙོངས་བཞག་བཙོངས་མ་ཚད་ཡིན་ན་ཨ་ནི། གྲོགས་མོ་དེ་ཡིན་ན་དང་པོ་དེ་བ་ཅིག་ལ་འདི་རེད་འདུག་ག་ཡང་མི་ཚང་ཕྱུག་པོ་ཡག་པོ་གི་ཡག་པོ་ལབ་དགོས་རེད། ད་པེ་ཤ་ཡོད་རྒྱུ་གི་ནང་མི་ཅིག་རེད་འདུག་ག་ཡང་དེའི་རྗེས་ནས་མོ་རང་གི་ནང་མི་དེ་ཡིན་ན་རྐུབ་རྡིབ་རྒྱུ་རེད་འདུག་ག་ད་མོ་རང་ལ་ད་པེ་ཤ་བཟོ་ཡས་ཀྱི་འཇོན་ཐང་འདྲ་ཡོད་ས་མ་རེད། མི་མང་པོ་མཉམ་དུ་ངོ་ཤེས་འདྲ་ཞིག་དང་དཔེ་ལས་འདྲ་འཁྲབ་དེ་འདྲས་བྱས། ཨ་ནི་མོ་རང་རྫིག་པོ་ཡིན་མདོག་མདོག་བྱས་རེད་པ། ཨ་འདྲས་བྱས་དགའ་པོ་ཡོད་ས་རེད་པ། ཡང་ཨ་ནི་ཚོང་རྟགས་ཆེན་པོ་དེ་འདྲས་གོན་ཡ་ད་ཨ་ནི་ག་ན་མ་ད་རྒྱལ་སྤྱོད་ལོངས་སྤྱོད་ད་མི་རྫིག་པོའི་གི་འཚོ་བ་སྐྱེལ། ད་སྔོན་མ་ནས་བྱས་གོམས་བསྡད་ཡོད་རེད་པ། གོམས་བསྡད་དུས་ཙམ་པ་ཡིན་ན་ཧོབ་ཏེ་ག་མོ་རང་གི་ནང་མི་དེ་ད་པེ་ཤ་ཚང་མ་མེད་པ་ཆགས་དུས་ཙམ་པ་ཡིན་ན་ད་མོས་ཐབས་ལམ་ཅིག་འཚོལ་བ་རེད། ཐབས་ལམ་འཚོལ་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་དྲ་རྒྱའི་ནང་སྐད་གྲགས་ཆེ་བའི་བུ་མོ་ཞིག་འདུག་ག་ལི་ཡ་ལབ་ཡས་དེ་ཡིན་ན་སྔོན་མ་གི་མཛེས་མའི་འགྲན་བསྡུར་ནང་ཕྱིན། མོ་རང་ལ་ཡིན་ན་ཊིག་ཊོག་ལབ་ཡས་ཡོད་པ། ཏོའུ་ཡིན་ནང་ལོགས་ལ་ཡིན་ནའི་ས་ཡ་2་ཙམ་ཡོད་རེད་ཟེར། མོ་རང་ལ་རྒྱབ་སྐྱོར་བྱེད་མཁན། འོ་འདི་ད་མོ་རང་འདུག་བྱས་ནས་འཚོ་བ་ཡག་པོ་བྱས་པེ་ཤ་ཡག་པོ་ཡོད་དུས་ཙམ་པ་ཡིན་ན་མོས་ད། གོ་སྐབས་ཟིན་བྱས་ཡིན་ན་འདི་མཉམ་དུ་འབྲེལ་བ་བཞག་བྱས་ཡིན་ན་གྲོགས་མོ་ཆགས་ཡ་འབྱོར་བ། གྲོགས་མོ་ཆགས་བྱས་ཡིན་ན་ཨ་ནི་བུ་མོ་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་སྤྱི་ཚོགས་ཀྱི་ཉམས་མྱོང་དང་མི་སྡུག་ཅག་མཉམ་དུ་འཚོ་བ་སྐྱེལ་རྒྱུ་ད་ག་ནམ་ད་གོ་ཉམས་མྱོང་འདི་ཅི་ཡོད་ས་མ་རེད་པ། ཡང་མི་སྡུག་པ་ཡིན་མིན་དང་ཡག་ཡིན་མིན་ལྟ་ཤེས་ཀྱི་ཡོད་ས་མ་རེད། ག་ནམ་ད་ཉམས་མྱོང་མེད་པའི་རྐྱེན་བྱས་ཡིན་ན་ཕ་མ་བྱམས་སྐྱོང་བྱས་མང་དྲགས་བྱས་འདུག་སྒོ་ང་ནང་བཞིན་ཉར་བསྡད་ཡིན་ཟེར་བ་ཕ་མས། ད་སྤྱི་ཚོགས་ཉམས་མྱོང་མེད་བྱེད་དུས་ཙམ་པ་བུ་མོ་གཅིག་འདུག་བྱས་ནས། སོ་སོའི་གི་མི་ཚེ་ནང་སླེབས་ར་ཧོབ་ད་ག་ལོ་2་ཀྱི་གྲོགས་མོ་ལབ་ན་ཞེ་དྲག་མ་རེད་པ། ཡང་དུས་ཚོད་དུས་ཡུན་ཐུང་ཐུང་ཅིག་རེད་པ། ཨ་ནི་གྲོགས་མོ་དེ་ཡིན་ན་ད་རང་དོན་དག་ང་ཤི་གི་ཡིན་ས་ད་དེ་འདྲ་འདྲ་མ་འདྲ་ལབ་བྱས་ཡིན་ན་ཡག་པོ་ཞེ་པོ་ཅིག་བློ་སྐྱེལ་འདུག་པ། ཡང་ད་དེ་ད་སྡུག་ཅག་ཅིག་མ་རེད་བསམ་བྱས་ཕ་མ་ཡིན་ནའི་ལས་ད་གྲོགས་མོ་ཡག་པོ་ཞིག་རེད་ཤག་བསམ་བྱས་ཡིན་ན་བློས་སྐྱེལ་བྱས་རེད་པ། ད་དེ་ཡག་པོ་ཞིག་ཡིན་རེད་ཤག་བསམ་བྱས་ཡིན་ན་ཁོ་གཉིས་གཉིས་འདུག་བྱས་ནས་ཕྱི་ལོགས་འཁྱམ་ག་འགྲོ་ཡིན་ལབ་དུས་ཡིན་ནའི་ལས་ཕ་མས་ནི་བཀག་འགོག་བྱས་ཡོད་མ་རེད་ས། ད་རྒྱུགས་ལས་འབྱོར་བ་དེ་འདྲའི་གལ་བཤད་ཡོད་མ་རེད་ས། འོ་འདུག་བྱས་ཡིན་ན་མཐའ་མའི་ཐག་གཅོད་དེ་ག་འདྲ་མོ་རང་ཡིན་ན་ད་སྐྱོ་པོ་བཟོ་རེད། པེ་ཤ་མེད་པ་ཅིག་ཆགས་དུས་ཙམ་པ་ཡིན་ན་ཨ་ནི་མིའི་རྩ་ནས་ད་རྐུ་མ་རྒྱབ་ཡས་བཟོ་ད་མིའི་རྩ་ནས་མགོ་སྐོར་བཏང་ཡས་བཟོ་ད་མི་བཙོང་ཡས་བཟོ་འདྲ་བྱེད་འདུག་ག་ད་མོས་ཉེན་རྟོག་པ་ལ་ག་རེ་ལབ་འདུག་ལབ་ཡིན་ན་མོས་ད་མོ་རང་གི་སྒྲུང་འདི་བཤད་པ་ནང་བཞིན་རེད་པ། མོ་རང་ནང་མི་སྐྱོ་པོ་ཆགས་པ་རེད་པ། ད་དངུལ་མེད་པ་ཆགས་དུས་ཙམ་པ་རྐུབ་རྡིབ་དུས་ཙམ་པ་ཡིན་ན་ཨ་ནི་སོ་སོ་ད་ནམ་རྒྱུན་སྔོན་མ་ནང་བཞིན་གྱི་འཚོ་བ་སྐྱེལ་སྙིང་བྲོ་གི་འདུག་སྐྱེལ་སྙིང་བྲོ་དུས་ཙམ་པ་ཡིན་ན་བུ་མོ་དེའི་རྩ་ནས་ད་དངུལ་འདྲ་གཡར་འདྲ་བྱས་ཡོད་ས་རེད་པ། ཡིན་ནའི་ལས་ད་སྐྱིན་པ་སྤྲད་མ་ཐུབ་དགོས་དུས་ཙམ་པ་ཡིན་ན་བུ་མོ་དེའི་དངུལ་གཡར་ཡ་མཚམས་བཞག་པ་རེད། མི་གཞན་པ་འདྲ་ཡོད་རེད་པ། ད་ངོ་ཤེས་པ་དེ་ཚོའི་རྩ་ནས་དངུལ་གཡར་ཡ་ཐབས་ཤེས་དང་འདྲ་བྱས་ནས་ད་རྟག་པར་གཡར་མ་རེད་པ། ཐེངས་མ་གཅིག་ཟེར་ཡ་ནས་མི་གཞན་པ་དེ་ཚོ་མོའི་གི་འཚོ་བ་གནས་སྟངས་དེ་ཚོ་ཧ་གོ་བ་ས། ནང་མི་གི་གནས་སྟངས་དེ་ཚོ་འོ་དེ་ཚོ་ཚང་མ་ཧ་གོ་དུས་ཙམ་པ་ཡིན་ན་མི་དེ་ཚོས་དངུལ་གཡར་གྱི་ཡོད་མ་རེད་ས། ད་མོས་ཐབས་ཤེས་ག་རེ་བཏང་འདུག་ལབ་ཡིན་ན། ཧྥི་ལི་པིན་ནང་ལོགས་ལ་ཇག་པ་དེ་ཚོས་ཀྱི་བུ་མོ་འདྲ་ཉོ་གི་ཡོད་རེད་བཙོང་གི་ཡོད་རེད་ལབ་ནས་གོ་འདུག་ག་ད་ལྟ་རྒྱ་ནག་ནང་ལོགས་ལ་འདི་ཐེངས་དང་པོ་མ་རེད་འདུག་ག་ཡང་མི་ཚོང་རྒྱབ་ཡ་དེ་ཡིན་ན་མང་པོ་ཅིག་གིས་འདི་བྱེད་ཀྱི་འདུག་ག་བྱས་ཙང་མོས་ཡིན་ན་ཨ་ནི་ཇག་པ་དེ་འཚོལ་འབྲེལ་བ་བྱས། འབྲེལ་བ་བྱས་བྱས་ཡིན་ན་ཨ་ནི་ཇག་པ་དེ་ལ་པར་བསྐུར་བ་རེད་ས། པར་བསྐུར་བྱས་མོ་རང་བརྙན་ཐུང་དང་ཚང་མ་བསྐུར་བྱས་ཡིན་ན་ཇག་པས་ད་མི་ཚོང་རྒྱབ་མཁན་དེ་ཡིན་ན་འགྲིག་གི་འདུག་ཟེར་བ། བུ་མོ་དེ་ཡིན་ན་འདུག་བྱས་ནས་ཁྲི་80་སྤྲད་འོ་ཨ་རིའི་སྒོར་མོ་རེད་པ། ཨ་ནི་ཧྥི་ལི་པིན་ལ་ཁྲིད་ཤོག་བྱས་བྱས་ཡིན་ན་འདུག་བྱས་ནས་ཇག་པ་མཉམ་དུ་འདི་བྱས་པ་ས། སྐད་ཆ་བཤད་པ་ས་རེད་པ། སྐད་ཆ་བཤད་བྱས་ཡིན་ན་བུ་མོ་དེའི་མི་དོགས་པ་མ་ཟ་བྱས་གྲོགས་མོ་མཉམ་དུ་ཕྱིན་པ་རེད་པ། ཨ་ནི་མཐའ་མའི་ཐག་གཅོད་དེ་ཡིན་ན་ཨ་ནི་འདི་བྱས་ཤག་འཇུས་འདུག་ག་ཡང་འཇུས་ལབ་རེད། ད་བུ་མོ་འདི་ཤི་བ་རེད། བསད་པ་རེད་ཟེར་བ། བསད་མ་བསད་ཨ་ནི་མོ་ཡིན་ནའི་ལས་འདུག་བྱས་ནས་བཙོན་ཁང་ནང་བཅུག་པ་རེད་ས། བཙོན་ཁང་བཅུག་དུས་ཙམ་པ་ཡིན་ན་མོ་དང་པོ་དེ་བ་ལ་ཨ་རི་ལ་བྲོས་ཕྱིན་པ་རེད་ཟེར་གྱི་རེད་པ། ཨ་ནི་ཨ་རི་ལ་བྲོས་ཚར་དུས་ཙམ་པ་ཡིན་ན་ཨ་འདྲ་ས་མོ་ཡིན་ན་ཐའོ་ཝང་མེ་གོ་ལ་ཟེར་བ། མོ་མེ་གོ་ལ་བྲོས་ཕྱིན་པ་རེད་ས། ཨ་རི་ལ་བྲོས་འགྲོ་དུས་ཙམ་པ་ཡིན་ན་ཨ་ནི་རྒྱ་ནག་གི་ཉེན་རྟོག་པ་དང་ཨ་རི་གི་ཉེན་རྟོག་པ་མཉམ་དུ་ཁ་མཐུན་བྱས་བྱས་ཡིན་ན། འབྲེལ་བ་བྱས་བྱས་རེད་པ། མོ་ཕར་རྒྱ་ནག་ལ་འཇུས་བྱས་རྒྱ་ནག་ལ་ཕར་ལོག་བཏང་ཡ་འབྱོར་བ་དེ་འདྲས་བྱས་པ་རེད་ས། ད་ལྟའི་ཆ་ནས་ཡིན་ན་མོ་བཙོན་ཁང་ནང་ཡོད་རེད་ས། ད་བཙོན་ཁང་ནང་ཡོད་དུས་ཙམ་པ་ཡིན་ན་ད་སྲོག་ཁྲིམས་བཅད་ཡ་ད་དེ་འདྲ་སྒུག་བསྡད་ཡ་མེད་པས་འོ་དེ་འདྲས་བྱས་བསྡད་ཡོད་རེད་ས། འོ་དེ་འདྲ་རྒྱ་ནག་ནང་ལོགས་ཡིན་ན་སྐད་གྲགས་ཆེ་བའི་མཛེས་མ་ཅིག་ཨ་ནི་ སོ་སོའི་གྲོགས་མོས་བཙོངས་པ་རེད་བྱས་བྱས་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་ནང་བཞིན་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེན་པོ་ཆགས་བསྡད་ཤག་འོ་དེ་འདྲ་གི་སྒྲུང་ཞིག་འདུག་དེ་ཡིན་ན་དངོས་བྱུང་གི་སྒྲུང་ཅིག་རེད་ཤག་ཞུ་ཡ་ཡིན། འོ་འདྲ་རྒྱ་ནག་ནང་ལོགས་ཡིན་ན་ད་མི་ཚོང་རྒྱབ་མཁན་འདྲ་གི་ཚོང་རྒྱབ་ཡ་འབྱོར་པ་ཧྥི་ལི་པིན་དང་ཐའི་ལེན་དང་ཀམ་བོ་ཌི་ཡ་ལ་ཞིག་འདུག་ག་ཞེད་སྣང་ཚ་པོ་ཞིག་འདུག་ག་འོ་འདི་ལ་ཁྲིད་བྱས་ཡིན་ན་ཚོང་རྒྱབ་ཡ་འབྱོར་པ་དེ་འདྲ་ཞེད་སྣང་ཚ་པོ་བྱེད་ཀྱི་འདུག་ད་དེ་འདྲ་ཅིག་རེད་ཤག་གནས་ཚུལ། ཨ་ནི་ད་ག་རེད་ཤག་ཨ་ནི་ཞི་བདེ་ལྗང་ཁུ་ཨ་ནི་སྒྲུང་སྙན་པོ་བྱུང་ཡོད་པའི་རེ་བ་ཡོད། སྒྲུང་ཟེར་བ་རེད། དངོས་བྱུང་གི་གནས་ཚུལ། ཨ་ནི་ཞི་བདེ་ལྗང་ཁུ།